སྤྱི་ལོ་1959འི་ལོར་རྒྱ་ནག་དམར་པོའི་གཞུང་གིས་བོད་ས་ཡོངས་རྫོགས་དྲག་པོའི་དབང་བསྒྱུར་བྱས་ཏེ། རྒྱ་གར་འཕགས་པའི་ཡུལ་དུ་བཙན་བྱོལ་དུ་ཕེབས་མཁན་བོད་མི་རྣམས་ཀྱིས་རྩ་ཆེའི་ཕྱག་དཔེ་དང་དེ་མིན་གྱི་རིག་དངོས་བརྒྱ་ཕྲག་ཁ་ཤས་མཉམ་དུ་བསྣམས་ཕེབས་ཤིང་། ཧི་མ་ལ་ཡའི་རི་ཀླུང་བརྒྱུད་ནས་དཀའ་ཚེགས་ཆེ་བའི་འགྲུལ་བཞུད་ཀྱི་ལམ་བར་དུ་རྩ་ཆེའི་རིག་དངོས་དང་། ཕྱག་དཔེ་དེ་དག་ལ་ཁོང་རྣམ་པས་སྐུ་སྲོག་དང་བསྡོས་ཏེ་སྲུང་སྐྱོབ་གནང་། མཐར་རྒྱ་གར་དུ་ཕེབས་པ་དང་རྩ་ཆེའི་དངོས་རིགས་དེ་དག་ལས་མང་པོ་ཞིག་༧གོང་ས་༧སྐྱབས་མགོན་ཆེན་པོར་ཕུལ་བ་ལས། མི་ཉུང་བ་ཞིག་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་འདི་ག་དཔེ་མཛོད་ཁང་དུ་གསོལ་རས་སྩལ། སྐབས་དེའི་གཉན་འཕྲང་ཅན་གྱི་དུས་སྐབས་དང་སྲ་བརྟན་མེད་པའི་གནས་སྟངས་ལ་གཟིགས་ཏེ། བོད་ཀྱི་རིག་གཞུང་ཉམས་པ་སླར་གསོ་དང་། མི་ཉམས་གོང་འཕེལ་དང་རྒྱུན་འཛིན་བཅས་ཀྱི་སླད་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་མ་འོངས་སྔོན་གཟིགས་ཀྱིས། བོད་ཀྱི་དཔེ་མཛོད་ཁང་དེ་བཞིན་ཆེད་དུ་གསར་འཛུགས་མཛད་པ་ཞིག་ཡིན། སྤྱི་ལོ་1970་ཐམ་པའི་ཟླ་བ་6་པའི་ཚེས་11་ཉིན། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་ཆགས་ཡུལ་རྒྱ་གར་བྱང་ཕྱོགས་རྡ་རམ་ས་ལའི་རིའི་སྒང་དུ། བོད་མི་རིགས་ཀྱི་ངོ་མཚར་ཆེ་བའི་ཐུན་མིན་ཁང་བཀོད་བཟོ་རིག་གི་ཉམས་དང་ལྡན་པའི་དཔེ་མཛོད་ཁང་གི་རྩིག་རྨང་བཏིང་སྟེ། ཐོག་མར་དབུ་འཛུགས་ཞུས། སྤྱི་ལོ་1971་ཟླ་བ་11་པའི་ནང་དངོས་སུ་དབུ་འབྱེད་གནང་སྟེ། བོད་ཀྱི་རིག་གཞུང་སླར་གསོ་དང་སྲུང་སྐྱོབ་གོང་སྤེལ་བཅས་ཞུ་རྒྱུ་ཉག་གཅིག་ལ་དམིགས་པའི་འཛམ་གླིང་ནང་གི་ཤེས་ཡོན་གྱི་བསྟི་གནས་གལ་ཆེ་ཤོས་དང་རྩེ་ཕུད་ཅིག་ཏུ་གཟེངས་སུ་ཐོན་པར་གྱུར། བཀྲ་ཤིས་བདེ་ལེགས། བོད་ཀྱི་དཔེ་མཛོད་ཁང་འདི་1970་ལོ་ལ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོས་དགོངས་གཞི་དགོས་པ་རྒྱ་ཆེན་པོ་ཅིག་ལ་གཟིགས་བྱས་ནས་ཕྱག་བཏབ་གནང་བ་ཞིག་རེད། ཚང་མས་མཁྱེན་གསལ་ལ་ང་ཚོ་བོད་པའི་ཆོས་དང་རིག་གཞུང་འདི་འགྲོ་བ་མི་སྤྱི་དང་སེམས་ཅན་ཐམས་ཅད་ལ་ཕན་ཐོགས་རྒྱ་ཆེན་པོ་བྱེད་ཐུབ་ཡས་ཀྱི་ནུས་པ་ཅིག་ཡོད་རེད། ཡིན་ན་ཡང་བོད་ནང་ལ་དུས་འགྱུར་བྱུང་བའི་རྐྱེན་གྱིས་བོད་ནང་ལ་ཆོས་དང་རིག་གཞུང་སྲུང་སྐྱོབ་བྱས་ཏེ་ད་ཧ་ལམ་བྱེད་མི་ཐུབ་པ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། སྐྱབས་བཅོལ་ནང་ལ་ཡོད་པ་ཚོ་ཡིན་ན་ཡང་སོ་སོའི་འཚོ་བ་དང་དཔལ་འབྱོར་ཆེད་དུ་ལུང་པ་འདྲ་མི་འདྲ་ལ་ཁ་འཐོར་བསྡད་ནས་ཅིག་སུ་ཆོས་དང་རིག་གཞུང་དང་སོ་སོའི་ངོ་བོ་སྲུང་སྐྱོབ་བྱས་ད་ཁག་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་བོད་པའི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་འདི་ད་འཛིན་སྐྱོང་བྱེད་ཡས་ལ་ང་ཚོ་ཚང་མ་ལས་འགན་ཤུགས་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དཔེ་མཛོད་ཁང་གི་དམིགས་ཡུལ་གཙོ་བོ་དེ་ཡང་བོད་ཀྱི་ཆོས་དང་རིག་གཞུང་འདི་ཉམས་པ་སླར་གསོ་དང་མི་ཉམས་རྒྱུན་འཛིན་བྱས་ཏེ་ཆགས་བསྡད་ཡོད། བོད་ཀྱི་དཔེ་མཛོད་ཁང་གི་གཞི་རྩའི་དམིགས་ཡུལ་ནི་རྒྱ་ཆེ་ལ་གཏིང་ཟབ་པའི་བོད་ཀྱི་རིག་གཞུང་སློབ་གཉེར་བྱ་རྒྱུར་མཐུན་རྐྱེན་མཁོ་སྦྱོར་ཞུ་རྒྱུ་དང་། མཁས་དབང་དང་སློབ་ཕྲུག་དབར་ཤེས་ཡོན་སྤེལ་རེས་དང་ཞིབ་འཇུག་བཅས་བྱེད་སའི་ཁོར་ཡུག་བསྐྲུན་རྒྱུ་དེ་ཡིན། ཆབ་སྲིད་དང་སེམས་དོན་རིག་པའི་རྙོག་ཟིང་གིས་ཁ་ལོ་བསྒྱུར་བའི་དེང་དུས་ཀྱི་འཛམ་གླིང་ནང་ཆ་རྐྱེན་དེ་དག་ནི་མེད་དུ་མི་རུང་བ་ཞིག་ཆགས་ཡོད། སྤྱི་ལོ་1991་ལོར་ཧི་མ་ཅལ་མངའ་སྡེའི་གཞུང་གི་གཙུག་ལག་སློབ་གཉེར་ཁང་ནས་བོད་ཀྱི་དཔེ་མཛོད་ཁང་དེ་བཞིན་བོད་རིག་པའི་ཤེས་ཡོན་ལྟེ་གནས་སུ་ངོས་འཛིན་གནང་། སྤྱི་ལོ་1996་ལོར་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་བོད་ཀྱི་དཔེ་མཛོད་ཁང་དང་བོད་ཀྱི་འགྲེམས་སྟོན་ཁང་། བོད་ཀྱི་ཡིག་མཛོད་བཅས་གཅིག་སྡུད་ཀྱི་ངོ་བོར་ངོས་འཛིན་གནང་། སྤྱི་ལོ་2003་ལོར་རྒྱ་གར་གཞུང་གི་ལག་བྲིས་ཕྱག་དཔེ་སྲུང་སྐྱོབ་ལས་ཁང་ནས་རྒྱལ་ཁབ་ཀྱི་ཕྱག་དཔེ་ཐོན་ཁུངས་ལྟེ་གནས་ཤིག་ཏུ་ངོས་འཛིན་གནང་། བོད་ཀྱི་དཔེ་མཛོད་ཁང་དེ་ཐོག་མར་བོད་ཡིག་དང་དབྱིན་ཡིག་ནང་བཞུགས་པའི་ཕྱག་དཔེ་དང་གསུང་རབ་མི་ཉུང་བ་ཞིག་ཕྱོགས་བསྡུས་ཞུས་པ་ལས་དབུ་འཛུགས་ཞུས་ཏེ། ད་ལྟའི་ཆར་སྒྱུ་རྩལ་དངོས་རིགས་དང་། ཕྱག་དཔེ། དེ་མིན་གལ་ཆེའི་ཡིག་ཆ་འབོར་ཆེན་གཅེས་ཉར་ཞུས་པའི་བང་མཛོད་ཆེན་པོ་ཞིག་ཆགས་ཡོད་པ་དང་དུས་མཚུངས། བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་གཉེར་བྱེད་སའི་བསྟི་གནས་ཤིག་གི་ངོ་བོའི་ཐོག་ནས་རླབས་ཆེ་བའི་ལེགས་སྐྱེས་འབུལ་བཞིན་མཆིས། ད་ལྟའི་ཆར་བོད་ཀྱི་དཔེ་མཛོད་ཁང་དེར་ཆ་ལག་ཡོངས་སུ་རྫོགས་པའི་ཆེད་ལས་སྡེ་ཚན་དགུ་ཡོད་པའི་ནང་། འཛིན་སྐྱོང་སྡེ་ཚན་དང་བོད་ཡིག་ཀློག་དེབ་དང་ཕྱག་དཔེ་གསུང་རྟེན་ཁང་། དབྱིན་ཡིག་དཔེ་མཛོད་ཁང་། འགྲེམས་སྟོན་ཁང་། སྒྲ་འཇུག་དང་བརྙན་པར་སྡེ་ཚན། ཡིག་སྒྱུར་དང་ཉམས་ཞིབ་སྡེ་ཚན། རིག་གཞུང་ཉམས་ཞིབ་དང་པར་སྐྲུན་སྡེ་ཚན། ངག་རྒྱུན་ལོ་རྒྱུས་སྡེ་ཚན། ཚན་རིག་སྡེ་ཚན་བཅས་ཡོད། དཔེ་མཛོད་ཁང་ནང་བཞུགས་པའི་གསུང་རབ་སོགས་ལ་མཚོན་ན། ལག་བྲིས་ཕྱག་དཔེ་དང་དཔེ་དེབ། ཡིག་ཆ་བཅས་ཀྱི་གཟུགས་སུ་མཚན་བྱང་མི་འདྲ་བ་14000་ལྷག་གཅེས་ཉར་ཞུས་ཡོད་ཅིང་། སྤྱིར་བཏང་ཕྱོགས་བསྡུས་ཞུས་པའི་ཕྱག་དེབ་དང་ཕྱག་དཔེ་ཙམ་མ་ཟད། ད་དུང་དུས་རབས་12་པའི་ནང་གི་ལག་བྲིས་18000་པ་ལྟ་བུའི་ཕྱག་དཔེ་དཀོན་རིགས་བཞུགས་ཤིང་། གཞན་ཡང་བོད་ལུགས་སྐུ་དང་སྐུ་བརྙན། དེ་མིན་གྱི་སྒྱུ་རྩལ་དངོས་རིགས་མི་ཉུང་བ་ཞིག་ཡོད་ཅིང་། འདྲ་པར་དང་། སྤྱིན་ཤོག་སྒྲོན་བརྙན་བཅས་གྲངས་10000་ལྷག་གཅེས་ཉར་ཞུས་ཡོད་པ་ལས། མང་ཆེ་བ་ཚོན་ཁྲ་ཅན་མིན་ཞིང་། སྤྱི་ལོ་1940འི་འགོ་སྟོད་ཙམ་ལ་བོད་ནང་ནས་བརྒྱབ་པའི་འདྲ་པར་དང་། དུས་ཡུན་ཆུ་ཚོད་45000་ལྷག་གི་སྒྲ་བརྙན་དང་སྒྲ་འཇུག་ཞུས་པ་ཤ་སྟག་ཆགས་ཡོད། བོད་ཀྱི་དཔེ་མཛོད་ཁང་དེ་བཞིན་དཔེ་མཛོད་ཙམ་མ་ཡིན་པར། འགྲེམས་སྟོན་ཁང་དང་ཡིག་མཛོད་ཡང་ཡོད་ཅིང་། ལྷག་པར་དུ་རིག་གཞུང་དང་ཤེས་ཡོན་སློབ་གཉེར་བྱེད་སའི་ཤེས་ཡོན་གྱི་བསྟི་གནས་ཤིག་ཡིན་སྟབས། ལོ་ལྟར་རིག་གཞུང་དང་ཤེས་ཡོན་སློབ་ཁྲིད། བགྲོ་གླེང་། ཚོགས་འདུ། ཟབ་སྦྱོང་། གཏམ་བཤད་སོགས་ལས་གཞིའི་རྣམ་གྲངས་མང་པོ་གཅིག་མཇུག་གཉིས་མཐུད་ཀྱིས་གཉེར་བཞིན་ཡོད། དེར་བརྟེན་མཁས་དབང་དང་ཉམས་ཞིབ་པ། སློབ་ཕྲུག་དེ་བཞིན་དོན་གཉེར་ཅན་གྱི་མི་མང་བཅས་ནང་ཕན་ཚུན་ཤེས་ཡོན་སྤེལ་རེས་དང་ཉམས་ཞིབ་སོགས་ལ་དམ་འཛིན་ལྡན་པའི་ཁོར་ཡུག་ཅིག་གོང་མཐོར་གཏོང་རྒྱུའི་སྒོ་མོ་ཕྱེ་ཡོད། དཔེ་མཛོད་ཁང་ནང་བཞུགས་པའི་གསུང་རབ་ལ་སོགས་པའི་རྟེན་ལོ་རེ་བཞིན་ཇེ་མང་དུ་འགྲོ་ཞིང་། ནང་པའི་ལྟ་གྲུབ་དང་སྐད་ཡིག་རིག་གཞུང་བཅས་ཀྱི་འཛིན་གྲྭར་སློབ་ཞུགས་གནང་མཁན་གྱི་གྲངས་ཚད་ཡང་ཇེ་མང་དུ་འགྲོ་གི་ཡོད། བསྟི་གནས་ཁང་དེ་ནས་ཤེས་ཡོན་དང་རིག་གཞུང་གི་མྱོང་བ་དམིགས་བསལ་ཞིག་ཐོབ་སྟབས། ལོ་ལྟར་གཟིགས་སྐོར་བ་དང་ཉམས་ཞིབ་པ་སློབ་ཕྲུག་བཅས་ཧ་ཅང་མང་པོ་ཞིག་ངང་གིས་འཁོར་ཞིང་། རྒྱལ་ཁབ་40་ལྷག་ནས་སློབ་ཕྲུག་དང་ཉམས་ཞིབ་མཁས་དབང་སོགས་ལོ་རེར་ཆ་སྙོམས་གྲངས་500་ལྷག་ནང་པའི་ལྟ་གྲུབ་དང་བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་གཉེར་ཆེད་དུ་ཕེབས་ཀྱི་ཡོད། གཞན་ཡང་རིག་གཞུང་དང་དེ་མིན་གྱི་ཤེས་བྱ་ཕྱིར་སྤེལ་ནང་འདྲེན་སླད་བོད་ཀྱི་དཔེ་མཛོད་ཁང་གིས་ཧུར་སྐྱེད་ཆེན་པོས་འཛམ་གླིང་ནང་གི་ཤེས་ཡོན་གྱི་བསྟི་གནས་ཆེ་ཁག་དང་ལྷན་དུ་འབྲེལ་ལམ་གོང་མཐོར་གཏོང་བའི་ལས་གཞི་སྣ་མང་སྤེལ་བ་ལ་བརྟེན་ནས། འདས་པའི་ལོ་ཤས་ནང་བསྟི་གནས་ཁང་མང་པོ་ཞིག་དང་ལྷན་དུ་གྲོས་མཐུན་འཇོག་ཐུབ་པ་བྱུང་ཡང་། བྷ་ར་ཛིལ་གྱི་སའོ་པོ་ལོ་གྲོང་ཁྱེར་ནང་རྟེན་གཞི་བྱས་པའི་དབུས་གཙུག་ལག་སློབ་གྲྭ་ཆེན་མོ། ཨུ་རུ་སུའི་ཁལ་མི་ཀྱ་མངའ་སྡེའི་གཙུག་ལག་སློབ་གྲྭ་ཆེན་མོ། ཨུ་རུ་སུའི་ཚན་རིག་གཙུག་ལག་སློབ་ཁང་གི་འགྲོ་བ་མིའི་བདེ་སྡུག་རིག་པའི་ཤེས་ཡོན་བསྟི་གནས་ཁང་། ཐུ་ཝ་མངའ་སྡེ་གཙུག་ལག་སློབ་གྲྭ་ཆེན་མོ། ཨ་རིར་རྟེན་གཞི་བྱས་པའི་ཨེ་མོ་རི་གཙུག་ལག་སློབ་གྲྭ་ཆེན་མོ། ཌེན་མཱག་ཨར་ཧུས་གཙུག་ལག་སློབ་གྲྭ་ཆེན་མོ། ལྷོ་ཀོ་རི་ཡའི་བོད་བརྒྱུད་ནང་བསྟན་ཡིག་སྒྱུར་བསྟི་གནས་ཁང་། དོང་ཀུག་གཙུག་ལག་སློབ་གྲྭ་ཆེན་མོ། པེ་རིས་རྟེན་གཞི་བྱས་པའི་ཧྥ་རན་སི་མཐོ་སློབ། ལོ་མོ་ནོ་སོབ་མོ་སི་ཀོ་གཞུང་གི་ལྟ་གྲུབ་གཙུག་ལག་སྡེ་ཚན། རྒྱ་གར་རྡ་རམ་ས་ལར་རྟེན་གཞི་བྱས་པའི་ཧི་མ་ཅལ་དབུས་གཙུག་ལག་སློབ་གྲྭ་ཆེན་མོ། དབྱིན་ཡུལ་གྱི་མེ་རི་ཏན་ཐེབས་རྩ་ཁང་བཅས་ཡིན། བོད་ཀྱི་ངག་རྒྱུན་གྱི་ལོ་རྒྱུས་རྣམས་རྩ་བརླག་ཏུ་འགྲོ་ཉེན་ཆེ་བས་རྒྱུན་འཛིན་ཐུབ་རྒྱུ་དཀའ་བར་བརྟེན། དེ་དག་གི་ཛ་དྲག་གནས་སྟངས་དང་གལ་གནད་ལ་བསམས་ཏེ་སྒྲ་འཇུག་ཞུ་རྒྱུ་དང་ཡིག་ཐོག་ལ་འབེབས་རྒྱུ། པར་སྐྲུན་ཞུ་རྒྱུ་བཅས་ཀྱི་སླད་དུ་སྤྱི་ལོ་1970་དོན་གྲངས་ནང་འདི་གའི་ངག་རྒྱུན་ལོ་རྒྱུས་སྡེ་ཚན་ཆེད་མངགས་གསར་འཛུགས་ཞུས་པ་དང་། སྡེ་ཚན་འདིའི་ནང་བོད་ཀྱི་རིག་གཞུང་དང་སྲོལ་རྒྱུན། ཁ་ཐོར་དུ་གནས་པའི་བོད་མིའི་འཚོ་བ་བཅས་ཀྱི་སྐོར་ཡིག་ཐོག་ཏུ་ཕབ་པ། དུས་ཡུན་ཆུ་ཚོད་སྟོང་ཕྲག་དུ་མ་བཞུགས་ཤིང་། ད་ལྟ་བར་དུ་སྡེ་ཚན་འདིས་ཁུངས་ལྡན་ངག་རྒྱུན་ལོ་རྒྱུས་ཀྱི་དེབ་གྲངས་46་ལྷག་པར་སྐྲུན་ཞུས་ཡོད། གཞན་ཡང་བོད་ཀྱི་དཔེ་མཛོད་ཁང་གི་པར་སྐྲུན་སྡེ་ཚན་ནས་ནང་པའི་ལྟ་གྲུབ་དང་བོད་ཀྱི་རིག་གཞུང་སྐོར་ལ་གསར་དེབ་དང་གསར་འཕྲིན་ཐེ་བའི་བོད་ཡིག་དང་དབྱིན་ཇི། ཧིན་དི་བཅས་ཀྱི་ནང་དཔེ་དེབ་གྲངས་600་ལྷག་པར་སྐྲུན་ཞུས་ཤིང་། ཤེས་ཡོན་བསྟི་གནས་ཁང་ཡིན་པའི་ཆ་ནས་དཔེ་མཛོད་ཁང་དེས་འཛམ་གླིང་ཡུལ་གྲུ་གང་ས་ནས་མཁས་དབང་དང་མི་སྣ་གྲགས་ཅན་མང་པོར་ཆེ་བསྟོད་ཀྱི་ཕེབས་བསུའི་སྣེ་ལེན་ཞུ་བ་དང་། འཛམ་གླིང་ནང་གི་བོད་རིག་པའི་ཞིབ་འཇུག་པ་གྲགས་ཅན་མང་པོ་དང་མཛའ་མཐུན་གྱི་འབྲེལ་བ་དམ་འཛིན་ཐུབ་པར་དགའ་སྤོབས་ཆེ། དེང་དུས་ཀྱི་བརྒྱུད་ལམ་དང་འཕྲུལ་ཆས་བཀོལ་སྤྱོད་བྱས་ཏེ་བོད་ཀྱི་རིག་གཞུང་སླར་གསོ་དང་སྲུང་སྐྱོབ། ཉར་ཚགས། གོང་འཕེལ་བཅས་གཏོང་རྒྱུར་འབད་བཞིན་པ་ནི་དཔེ་མཛོད་ཁང་དེའི་གསར་གཏོད་ཀྱི་བྱ་གཞག་ཅིག་ཡིན་ཞིང་། ད་བར་དུ་ཡིག་ཆ་དང་པར་རིས། སྒྲ་འཇུག་བཅས་ཀུན་རིག་ཕྱོགས་བསྡུས་ཞུས་པ་རྣམས་ཀྱི་བརྒྱ་ཆ་15་ཙམ་ཚགས་གསལ་དང་སྟབས་བདེའི་བཀོལ་སྤྱོད་སླད་ཀམ་པུ་ཊར་ནང་བཅུག་སྟེ། འཕྲུལ་ཆས་ཀྱི་རྣམ་པ་འགྱུར་བཞིན་པའི་དེང་རབས་ཀྱི་འཇིག་རྟེན་ནང་མ་འོངས་པར་དེ་དག་སྟབས་བདེ་པོར་བཀོལ་སྤྱོད་ཐུབ་པའི་གཞི་རྟེན་བསྐྲུན་ཡོད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་དག་པའི་ལམ་སྟོན་འོག་བོད་ཀྱི་དགོན་སྡེ་ཁག་གི་གྲྭ་བཙུན་རྣམས་ལ་ཚན་རིག་སློབ་ཁྲིད་བྱ་རྒྱུ་ཤིན་ཏུ་གལ་ཆེ་བའང་ར་འཕྲོད་དེ། བོད་པའི་གྲྭ་བཙུན་རྣམས་ལ་དེང་དུས་ཀྱི་ཚན་རིག་ངོ་སྤྲོད་སླད། སྤྱི་ལོ་1999་ལོར་བོད་ཀྱི་དཔེ་མཛོད་ཁང་གི་ལོ་རྒྱུས་རང་བཞིན་ལྡན་པའི་ལས་འཆར་དེ་དབུ་འཛུགས་ཞུས། དེ་ནས་བཟུང་ཤེས་ཡོན་བསྟི་གནས་དང་ཐེབས་རྩ་གཞན་གྱི་རྒྱབ་སྐྱོར་དང་མཉམ་རུབ་ཐོག་གྲྭ་བཙུན་རྣམས་ཀྱི་ཆེད་གཞི་རྒྱ་ཆེ་ལ་རྒྱུན་ལྡན་པའི་ཚན་རིག་གི་ལས་གཞི་སྣེ་ཁྲིད་དང་ལག་བསྟར་ཞུས་ཏེ། བོད་ཀྱི་དགོན་སྡེ་ཁག་ལ་དེང་དུས་ཚན་རིག་གི་ཤེས་བྱ་ནང་འདྲེན་དང་། དེང་དུས་ཀྱི་ཤེས་ཡོན་ཁྲོད་བོད་པའི་སེམས་ཀྱི་ཚན་རིག་ཕྱིར་སྤེལ་བྱ་རྒྱུར། དཔེ་མཛོད་ཁང་གིས་སྣེ་ཁྲིད་ཀྱི་ལེགས་སྐྱེས་རླབས་ཆེན་ཞུས་དང་ཞུ་བཞིན་པ་ཡིན། འཛམ་གླིང་ནང་སྙན་གྲགས་ཆེ་བའི་ཚན་རིག་གི་དགེ་རྒན་མང་པོའི་ཞབས་ལ་གཏུགས་ནས། ད་བར་གྲྭ་བཙུན་བརྒྱ་ཕྲག་ཁ་ཤས་ཀྱིས་ཚན་རིག་གི་ཟབ་སྦྱོང་དང་ལས་འཆར་ཁག་མཉམ་ཞུགས་མཐར་ཕྱིན་པ་གནང་ཡོད། དེ་བཞིན་སེམས་དོན་རིག་པའི་རིན་ཐང་དང་ཚན་རིག་གི་རྟོག་ཞིབ་གཉིས་ཟུང་འབྲེལ་གྱིས་གོང་མཐོར་གཏོང་སླད། དཔེ་མཛོད་ཁང་འདིས་རྒྱལ་སྤྱིའི་ཚོགས་ཆེན་དང་འགྲེམས་སྟོན་ཐེངས་བཅུ་ཕྲག་གཅིག་ལྷག་གོ་སྒྲིག་ཞུས་ཡོད་པ་དང་། དཔེ་དེབ་དུ་མ་པར་སྐྲུན་ཞུས་ཡོད། བོད་ཀྱི་དཔེ་མཛོད་ཁང་གིས་འདས་པའི་མི་ལོ་བཅུ་ཕྲག་ལྔ་ལ་ཉེ་བའི་རིང་། བོད་ཀྱི་རིག་གཞུང་སྲུང་སྐྱོབ་དང་གོང་འཕེལ་སླད། སྒོ་དུ་མ་ནས་ལེགས་སྐྱེས་གཟེངས་སུ་ཐོན་པ་ཕུལ་ཞིང་། རང་ཡུལ་ན་རྩ་བརླག་ཏུ་འགྲོ་ཉེན་ཆེ་བའི་སྙིང་རྗེ་དང་འཚེ་བ་མེད་པའི་བོད་ཀྱི་རྩ་ཆེའི་རིག་གཞུང་གཞན་ལ་སློབ་ཁྲིད་དང་སྲུང་སྐྱོབ་བྱ་རྒྱུའི་ལས་འགན་བསྒྲུབ་རྒྱུར། ང་ཚོར་གདེང་སྤོབས་དང་ཡིད་ཆེས་བརྟན་པོ་ཡོད། ད་ཆ་མི་ལོ་50་ཧྲིལ་པོ་འཁོར་ལ་ཉེ་བ་ན། འདི་ལྟ་བུའི་ཤེས་ཡོན་བསྟི་གནས་གསོན་པོར་གནས་རྒྱུ་ཁ་ཚ་དགོས་གཏུགས་ལ་སོང་། དཔེ་མཛོད་ཁང་གིས་མུ་མཐུད་ནུས་ཤུགས་ཡོད་རྒུ་འདོན་རྒྱུར་ཆོད་སེམས་བརྟན་པོ་ཡོད། མཐར་འདས་པའི་གྲུབ་འབྲས་དང་འཆར་གཞི་གཞིར་བཟུང་། བོད་ཀྱི་དཔེ་མཛོད་ཁང་གིས་འབྱུང་འགྱུར་གྱི་ལོ་ཟླའི་ནང་གྲུབ་འབྲས་གཡུར་དུ་ཟ་བ་ཐོབ་པའི་རེ་བ་ཞུ་བཞིན་ཡོད།